ཐེངས་འདིའི་གློག་བརྙན་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨིན་དྲ་ཧང་སུ་པ་ལགས་ཀྱིས་དབུས་པའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་ཆབ་སྲིད་དྲུང་ཆེ་སྐུ་ཞབས་ཇེ་ཀོབ་ཁ་ལིང་མཆོག་དང་། རྒྱ་གར་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་འགོ་ཁྲིད་ཟུར་པ་བའི་ཅུང་བུ་ཊི་ཡ་ལགས་དང་། གཞན་གནད་ཡོད་མི་སྣ་ཁག་ཅིག་དང་། གློག་བརྙན་བཟོ་སྐྲུན་པ་གཞན་པའི་ཁྱིམ་གསར་ལགས་དང་། གློག་བརྙན་དེའི་ནང་གི་འཁྲབ་ཁྲིད་པ་དང་། ཀ་རྡོར་སྒང་གསུམ་ཁུལ་ནས་བོད་རིགས་དང་ས་གནས་ཡུལ་མིའི་གཟིགས་མོ་བ་མང་དག་ཞིག་ཕེབས་ཡོད་འདུག། སྐབས་དེར་བོད་པའི་གློག་བརྙན་བཟོ་སྐྲུན་པ་གཞན་པའི་ཁྱིམ་གསར་ལགས་ཀྱིས། ད་དེ་རིང་ངེད་ཀྱི་movie Broken Wings་དེ་དཀའ་ལས་མང་པོ་བརྒྱབ་ནས་ལོ་གསུམ་དཀའ་ལས་བརྒྱབ་ནས་ད་དེ་རིང་finally release་བྱེད་ཐུབ་ཡོད་རེད། ད་ལྟ་ཡི་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། ཡིན་ནའི་ད་དེ་རིང་ང་ཚོ་གི་དེ་ཀ་རྡོར་སྒང་གསུམ་འདི་ཕྱོགས་ལ་ཐེངས་མ་དང་པོ་ད་དེ་འདྲའི་འདྲ་བོ་ཅིག་ད་ལྟ་བར་དུ་དེ་འདྲའི་བྱུང་ཡོད་མ་རེད། ཨ་ནི་ད་དེ་འདྲའི་བྱེད་མཁན་ད་དེ་རིང་ང་བོད་པ་ཅིག་རེད། ཨ་ནི་ང་རང་དཔེ་སྤོབས་པ་འདུག་ཏིས་ག་ལབ་དགོས་རེད། emotional་ལས་ཆགས་བསྡད་ཡོད་རེད་བ། ཨ་ནི་ད་མི་མང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་ཡ་ཡིན། ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་བོད་པ་སྒྱུ་རྩལ་པོ་ལ་སྒྱུ་རྩལ་གནས་ཚད་མཐོ་པོ་བཟོ་ཡ་དོན་དག་ལ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ་ཡིན། Broken Wings་ཞེས་པའི་གློག་བརྙན་དེ་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཉེ་འདབས་སུ་ཆགས་པའི་མཁར་ཤང་ས་གནས་སུ་འཁྲབ་ཁྲིད་གནང་པ་ཞིག་དང་། གློག་བརྙན་དེ་ནི་རིགས་རུས་ནང་ཁུལ་གྱི་མཛའ་འབྲེལ་གཏམ་རྒྱུད་ཞིག་དང་། སྤྱི་ཚོགས་འཆམ་མཐུན་དང་གཅིག་སྒྲིལ་གྱི་བསླབ་བྱ་ལྡན་པའི་གློག་བརྙན་ཞིག་ཡིན་པ་གང་ཞིག་ལ། དེའི་ནང་ཕྱི་ལོ་1988་དང་1992་ལོར་རྡོ་རྗེ་གླིང་ནང་གོར་ཁའི་མངའ་སྡེ་ལོགས་སུ་དགོས་པའི་དགོས་འདུན་བཏོན་ནས། དྲག་པོའི་ངོ་རྒོལ་ལས་འགུལ་ཁྱབ་ཆེན་བྱུང་པའི་སྐབས། ས་ཁུལ་དེའི་ནང་གི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་སོགས་གློག་བརྙན་དེའི་བརྒྱུད་འདོན་ཡོད་པ་རེད་འདུག། གློག་བརྙན་དེའི་ནང་གི་འཁྲབ་ཁྲིད་པ་གཙོ་བོ་ནི་རྒྱ་གར་བོ་ལི་ཝུཌ་གློག་བརྙན་འཁྲབ་མཁན་ཝི་ནེ་པ་ཐག་ལགས་དང་། ད་ལྟ་གསར་དུ་གློག་བརྙན་འཁྲབ་མཁན་ཨེན་ཌོ་མི་རི་ནལ་སིང་དང་སོ་ནག་ཤི་གྷྲུ་ཝར་བཅས་ཡིན་འདུག། So मैं2018से जुड़ा हूँ ब्रोकन विंग्स के साथ। मैं 18 साल के था जब मैं ང་རང་ཕྱི་ལོ་2018་ལོ་ནས་གློག་བརྙན་འདིའི་ཆེད་དུ་གཞན་ཕན་ལགས་ཀྱི་མཉམ་དུ་ལས་ཀ་བྱས་པ་ཡིན། ཁོང་ནི་མི་བཟང་པོ་ཞིག་དང་འཇོན་ཐང་ཅན་ཞིག་རེད་འདུག། ཁོང་གི་བརྒྱུད་ནས་ང་རང་ལ་ཉམས་མྱོང་དང་རྒྱ་གར་བོ་ལི་ཝུཌ་ནང་ལས་ཀའི་གོ་སྐབས་ཡང་མང་པོ་ཞིག་ཐོབ་ནས་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་སོང་ཞེས་གསུང་གི་འདུག། हमने ये फिल्म 2 साल पहले शूट किया था, तो आज बहुत अजीब सा लग रहा है क्योंकि हम सब भी 2 साल ང་ཚོས་གློག་བརྙན་འདི་ལོ་2་གོང་འཁྲབ་པ་རེད། ད་རིང་དངོས་སུ་གློག་བརྙན་འདི་གཟིགས་འབུལ་ཞུས་པར་སེམས་ནང་བློ་ངར་སྐྱེ་བཞིན་འདུག། འདི་ནི་ངའི་མི་ཚེའི་ནང་རྒྱ་གར་བྱང་ཤར་ཁུལ་དུ་གློག་བརྙན་འཁྲབ་པ་ཐོག་མ་དང་ཉམས་མྱོང་ཡང་མི་འདྲ་བ་ཞིག་བྱུང་སོང་ལ། ཁོང་གི་བརྒྱུད་ནས་ང་ཚོ་ལ་གློག་བརྙན་འཁྲབ་སྟོན་དང་འབྲེལ་བའི་ཐོག་སློབ་སྦྱོང་དང་ཉམས་མྱོང་གསར་པ་མང་པོ་ཞིག་ཐོབ་སོང་ཞེས་གསུང་གི་འདུག། ཡང་ད་རེས་ཀྱི་གློག་བརྙན་གཟིགས་མཁན་ཁག་ཅིག་ནས་སོ་སོའི་བསམ་ཚུལ་འདི་ལྟར་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁོ་རང་གིས་ངེད་ཀྱི་ཊེ་ལར་དང་ཁོ་རང་གི་གཟིགས་མོ་མང་པོ་ཅིག་དེ་སྔོན་མ་བསྟན་བཞག་ཡོད་དེ་བསྟན་ཡིན། ཨ་ནི་ཡག་པོ་བྱུང་སོང་། ཨ་ནི་དཔེ་ཡག་པོ་གང་ཞིག་ད་སྤྱི་བཏང་ཡག་པོ་འགྲོ་ཚོར་རང་ཨིན་ཇོའི་བྱེད་ཡིན། ཨ་ནི་ད་ལོ་གཉིས་གསུམ་ལོག་ཌའུན་གྱི་རྗེས་ལ་དེ་མུ་བི་ལྟ་ཡ་ར་འདུག་གང་ལ་སྐྱིད་པོ་ཡག་པོ་བྱུང་ལགས། This is a movie for everyone, not just, you know, people from Darjeeling, but also གློག་བརྙན་འདི་ནི་རྡོ་རྗེ་གླིང་ནང་གི་མི་མང་ཙམ་མིན་པར་འབྲས་ལྗོངས་ནང་གི་མི་མང་ཚོའི་ཆེད་དུའང་རེད་འདུག། གང་ཡིན་ཟེར་ན་འདི་ནི་རྡོ་རྗེ་གླིང་མི་མང་གི་འཐབ་རྩོད་མངོན་འདོད་དང་རེ་བ་སོགས་ཀྱི་སྐོར་དང་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་དུས་ང་ཚོ་ཚང་མས་ལྟ་དགོས་པའི་གློག་བརྙན་ཞིག་རེད་འདུག་ཞེས་གསུང་གི་འདུག། ད་ལྟའི་ཆར་Broken Wings་ཞེས་པའི་གློག་བརྙན་དེ་བཞིན་འབྲས་ལྗོངས་ནང་གི་གློག་བརྙན་ཁང་ནང་གཟིགས་རྒྱུ་ཡོད་པ་དང་། རྗེས་སུ་བལ་ཡུལ་དང་རྒྱ་གར་རྒྱལ་ཡོངས་སུ་གཟིགས་འབུལ་ཞུས་གནང་རྒྱུ་ཡིན་འདུག། གཞན་པའི་ཁྱིམ་གསར་ལགས་ནི་གཞས་པ་དང་སྙན་ངག་པ་དང་པར་པ། དེ་བཞིན་རྒྱ་གར་བོ་ལི་ཝུཌ་ནང་གི་བོད་པའི་གློག་བརྙན་བཟོ་སྐྲུན་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཁོང་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་སྐྱེས་ནས་ཁུལ་དེར་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་ཤིག་ཡིན་པ་དང་། ཁོང་ཆུང་དུས་ནས་གློག་བརྙན་བཟོ་རིགས་ཐད་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན་འདུག། གཞན་ཕན་ལགས་ཀྱིས་ད་བར་གློག་བརྙན་ཁག་ལྔ་ཙམ་བཟོས་ཡོད་པའི་ནང་ནས། གློག་བརྙན་ཐོག་མ་དེ་བཞིན་ཕྱི་ལོ་2011་ལོར་Journey of a Dream་ཞེས་པ་དེ་ཡིན་འདུག་པ་དང་། དེ་སྔ་ཁོང་གིས་བཟོས་པའི་གློག་བརྙན་དེ་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་བྱ་དགའ་ཡང་མང་དག་ཞིག་ཐོབ་མྱོང་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།